གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་བརྗོད་གཞི་འདི་བོད་ཀྱི་གསོ་བ་རིག་པའི་རྒྱུད་ནང་བསྟན་པའི་གི་ཨ་ནི་ནམ་ཟླ་དཔྱིད་དུས་ཀྱི་སྤྱོད་ལམ་བསྟེན་པ་རེད་ཤག་དཔྱིད་ཀའི་དུས་ཚོད་ལ་ཟས་དང་སྤྱོད་ལམ་བསྟེན་སྟངས་སྐོར་རེད་ཤག་ཨ་ནི་ལོ་གཅིག་ཟླ་བ་12་འདིའི་ནང་ལོགས་ལ་ཡ་ཨ་ནི་དུས་ཀྱི་ཆ་བཤད་ན་དུས་ཀྱི་དུས་ཚིགས་དང་ཡང་མིན་ན་ཅིག་ནམ་ཟླ་འདི་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་ནམ་ཟླ་བཞི་དང་ནམ་ཟླ་གསུམ་དང་ནམ་ཟླ་དྲུག་དབྱེ་བ་ཕྱེ་སྟངས་ཡོད་རེད། ད་ལྟ་འདི་ནམ་ཟླ་དུས་དྲུག་གི་དབང་དུ་བྱས་བྱས་རྒྱུད་ནང་ག་རེ་བསྟན་པ་འདི་ནང་བཞིན་གྱི་ཨ་ནི་མར་མདོར་བསྡུས་ཅིག་མར་བཤད་ཡ་ཡིན། འདི་ལ་རྩ་བ་འདི་ལ་ནམ་ཟླ་དཔྱིད་ཀའི་དུས་ཀྱི་ཟས་སྤྱོད་སྤྱོད་ལམ་གྱི་རྩ་བ་འདི། དགུན་དུས་བད་ཀན་ཁོག་ཏུ་གསོག་པ་སྟེ། དཔྱིད་དུས་ཉི་འོད་དྲོས་པས་མེ་དྲོད་ཉམས། བད་ཀན་དྭངས་ཤིང་ཐ་མལ་རོ་གསུམ་བསྟེན། ནད་རྙིང་སྐམ་སའི་ཤ་དང་སྦྲང་རྩི་དང་། ཆུ་བསྐོལ་མགར་ཐང་དར་ཞིང་རྩུབ་པ་བསྟེན། སོལ་བས་ལྕགས་དང་དྲི་ཆུས་བད་ཀན་སེལ། དྲི་ཞིམ་སྐྱེད་མོས་ཚལ་གྱི་ཉི་གྲིབ་དུགས་ཟེར་འདུག་ཅིང་གསུངས་ཡོད་རེད། ཨ་ནི་དཔྱིད་ཀའི་དུས་འདི་ནང་ལ་རང་བཞིན་གྱི་ཚ་དྲོད་འཕེལ་ཡག་གི་དུས་ཚོད་ཅིག་རེད། ཨ་ནི་དཔྱིད་ཀ་འདི་ལ་ང་ཚོའི་བོད་ཟླ་འདི་ག་ཚོད་འཁེལ་བ་རེད་ཟེར་ན། དགོངས་དག་འདི་ནམ་ཟླ་དུས་དྲུག་འདི་དགུན་སྟོད་དགུན་སྨད་དཔྱིད་ཀ་ཨ་ནི་སོ་ཀ་དབྱར་ཁ་སྟོན་ཁ་བྱས་ནམ་ཟླ་དུས་དྲུག་འདི་རེད། དུས་དྲུག་ལ་ཟླ་བ་གཉིས་གཉིས་ཕྱེ་བ་བྱས་ན་ལོ་གཅིག་ཏུ་ཆགས་པ་བྱས། ཨ་ནི་དཔྱིད་ཀའི་དུས་ཚོད་འདི་བོད་ཟླ་འདི་བོད་ཟླ་གཉིས་པ་མཆུ་ཟླ་བ་དང་བོད་ཟླ་གསུམ་པ་དབོ་ཟླ་བ། དགོངས་དག་བོད་ཟླ་དབོ་ཟླ་བ་དང་ནག་པ་ཟླ་བ་འདི་གཉིས་བོད་ཟླ་གསུམ་པ་དང་། བོད་ཟླ་གཉིས་པ་དང་གསུམ་པ་གཉིས་འཁེལ་བསྡད་ཤག་འདི་ཕྱི་ཟླ་ལ་བལྟ་བས་ན་ཕྱི་ཟླ་གསུམ་པ་བཞི་པ་ལྔ་པ། March, April, May། རགས་རྩིས་བྱས་ན་འདི་འདྲའི་འདྲ་ཞིག་འཁེལ་དགོས་རེད། དགུན་ཁའི་དུས་ཚོད་དུ་ད་ག་རེ་བྱས་ན་ཕྱིའི་འབྱུང་བའི་ཁམས་འདི་ལ་ཡང་དྲོད་ཚད་འཕེལ་དུས་ནང་གི་ཁམས་ལ་ཨ་ནི་འགྱུར་བ་ག་རེ་ཐེབས་པ་ཟེར་ན་ནང་གི་ཁམས་ལ་འདི་སྔོན་གྱི་བད་ཀན་དགུན་ཁའི་དུས་ཚོད་བད་ཀན་བསགས་བཞག་རྒྱུ་འདི་ཨ་ནི་བད་ཀན་ལྡང་ཡག་གི་དུས་ཚོད་ཆགས་བསྡད་ཤག་དཔྱིད་ཀའི་དུས་ཚོད་ལ་བད་ཀན་ལྡང་ཡོང་དུས་ཨ་ནི་འདི་གི་མེ་དྲོད་ཉམས། ཕོ་བའི་མེ་དྲོད་ཉམས། ཨ་ནི་ཕོ་བའི་མེ་དྲོད་ཉམས་ཟེར་ན་ཁ་ལག་གི་ཟས་སྐོམ་ཟེར་འཇུ་མ་ཐུབ། ཨ་ནི་གཟུགས་པོའི་སྟོབས་ལ་སྟོབས་ནི་ཟེར་ཉམས་འདི་འདྲས་ཆགས་ཀྱི་འདུག་འདི་ལ་ཡང་སྤྱོད་ལམ་ག་རེ་ཟེར་ན། ནད་རྙིང་སྐམ་སའི་ཤ་དང་སྦྲང་རྩི། ནད་རྙིང་པ། ལོ་ལོན་པའི་ནད་ཡོད་ར། ནད་འབྲུ་རིགས་འདི་ག་དུས་རྙིང་པ་ཡིན་ན་ཡང་ལ་རྩུབ་པ་ཆགས་ཡོད་དུས། འདི་ནད་རྙིང་པ་གི་ཨ་ནི་རྩམ་པ་ཟོས་བསྟེན་པ་ཡིན་ནའི་རེད། འདི་ནི་ཞིག་སྐམ་སའི་ཤ་འདི་སྐམ་ས་ལ་གནས་མཁན་ཤ། མི་འདི་ནང་ལོགས་ལ་དམིགས་བསལ་ཨ་ནི་བྱ་བྱིའུ་དང་རི་དྭགས་ཀྱི་ཤ་དེ་འདྲ་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་ཚོ་གིས་བསྟེན་པ་ཡིན་ན་རྩུབ་པའི་ངོ་བོ་ཆགས། ཨ་ནི་བད་ཀན་ལ་ཏག་ཏག་ཕན་ཡ་ཅིག་དེ་ཚོ་རེད་ཤག་ནད་རྙིང་སྐམ་སའི་ཤ་བྱས། འདི་ནང་བཞིན་གྱི་སྦྲང་རྩི། སྦྲང་རྩི་དེ་ཆུ་ཁོལ་ནང་བླུགས་ནས་འཐུང་བ་ཡིན་ནའི་རེད། འདུག་སེ་སྦྲང་རྩི་བསྟེན་ཡ་བྱས། ཨ་ནི་ཆུ་ཁོལ་ཚད་ལྡན་བྱས། ཆུ་ཁོལ་ཚད་ལྡན་དེ་ཨ་ནི་མདོར་བསྡུས་ནས་བཤད་པ་ཡིན་ན་ཆུ་ཡར་བསྐོལ་དུས་ཙམ་པ་ལ་ལྦུ་བ་ཞིག་ཐོན། ལྦུ་བ་ཕོ་ལོག་ལ་བྱས་ལ་ལྦུ་བ་དེ་མ་སངས་བར་དུ་ཆུ་བསྐོལ་བ་དེ་ལ་ཆུ་ཁོལ་ཚད་ལྡན་བྱས། དེ་འདྲའི་ཆུ་ཁོལ་ནང་ལ་སྦྲང་རྩི་བླུགས་ནའི་རེད། ཡང་ཆུ་ཁོལ་རྐྱང་པ་བསྟེན་པ་ཡིན་ནའི་དེ་ཚང་མ་བད་ཀན་དང་། བད་ཀན་ལ་ཕན་ཡ་དང་ཕོ་བའི་མེ་དྲོད་གསོ་ཡ་དང་ལུས་ཀྱི་མེ་དྲོད་འབར་ཡ་དང་དེ་ཚོ་ལ་ཕན་གྱི་ཡོད་རེད། དེ་ཚོ་ཚང་མ་བྱས། ཨ་ནི་སོལ་བས་ལྕགས། གོང་ཨ་ནི་མགར་ཐང་ལབ་དུས་ལྕགས་མགར་ང་ཚོའི་གི་མགར་མོ་ཡོད་ར། མགར་མོ་རློན་པ་དེ་བརྡུངས་བྱས། ཨ་ནི་འདི་བསྐོལ་བྱས། ཨ་ནི་འདི་གི་ཐང་བསྟེན་པ་ཡིན་ན་འདི་དམིགས་བསལ་གྱི་བད་ཀན་ལ་ཕན་ཡ་དང་ཕོ་བའི་མེ་དྲོད་གསོ་ཡ་དང་དེ་ཚོ་ཕན་གྱི་ཡོད་བྱས། ཨ་ནི་སྤྱོད་ལམ་གྱི་ཆ་ནས་སོལ་བས་ལྕགས་བྱེད་དུས་ང་ཚོ་ལུས་རྩལ་བྱེད་དགོས་རེད། ཨེག་སར་སའིཛ་བྱེད་དགོས་རེད། སོལ་བས་དེ་མི་མངོན་ཙམ་བཅག་དགོས་རེད། དེ་རྔུལ་ནག་མ་ཐོན་ཙམ་གྱི་ཨ་ནི་ཕྱག་ཆེན་པོ་བྱེད་ནའི་རེད། གླིང་སྐོར་རྒྱག་ནའི་རེད། ནམ་རྒྱུན་གྱི་ཡང་ལུས་རྩལ་ག་རེ་བྱེད་ཀྱི་ཡིན་ནའི་འོ་འདིར་ཕྱིན་ན་དེ་སོལ་བས་དེ་ཡག་ཤོས་རེད། ཨ་ནི་དྲིལ་ཕྱིས་བྱེད་དགོས་རེད་ཟེར་ན་དུས། གཟུགས་པོ་གང་ཚང་ལ་གཟུགས་པོ་གང་ཚང་ཡིན་ནའི་རེད། ཨ་ནི་ང་ཚོ་བྱུག་སྣུམ་དེ་འདྲ་རྒྱག་དུས་ཙམ་པ་གཟུགས་སྣུམ་བྱས་ལ་ཨ་ནི་རྩམ་པས་བྱུག་ཡས་བྱས་རོགས། འོ་འདི་ལ་དྲིལ་ཕྱིས། དེའི་དྲིལ་ཕྱིས་དེའི་སྐབས་སུ་བད་ཀན་ལ་ཕན་ཡ་དྲིལ་ཕྱིས་དེ་སྲན་མའི་གི་ཕྱེ་མ། སྲན་མའི་ཕྱེ་མ་གིས་ཨ་ནི་ལུས་ལ་གཟུགས་པོ་ལ་དྲིལ་ཕྱིས་བྱས་པ་ཡིན་ན་འདི་གི་བད་ཀན་དེ་མར་སེལ་ཡ་དང་དེ་ཚོ་ཕན་གྱི་ཡོད་རེད། ཡང་འདི་དྲིལ་ཕྱིས་སྐབས་སུ་ལ་རྩམ་པ་འདི་སོ་སོའི་གཟུགས་པོ་ལ་འཕྲོད་མ་འཕྲོད་དེ་འདྲ་ཡོང་གི་རེད། འདི་ཡང་དང་པོ་ནས་ཤེས་ཐུབ་ན་ཡག་པོ་ཡོད་རེད། མཐའ་མ་དེ་ལ་ཡང་སྐྱེད་མོས་ཚལ་ལ་བསྡད་དགོས་རེད། ཨ་ནི་མེ་ཏོག་ལྡུམ་ར་ནི་རེད་རོ། ཅིག་དམིགས་བསལ་གྱི་དཔྱིད་ཀའི་དུས་ཚོད་འདི་མེ་ཏོག་ཁ་བཞད་དང་རྩི་ཤིང་འདི་ཚོ་ཚང་མ་ཡར་ཁ་བཞད། རྩི་ཤིང་འཕེལ་ཡ་བྱས། ཨ་ནི་ཡུལ་ལྗོངས་ཚང་མ་ཡར་ལྗང་ཐིང་ངེ་དེ་འདྲ་ཡོད་དུས་རང་བཞིན་གྱི་མེ་ཏོག་འདི་མང་ཡོད་དུས་དེ་འདྲའི་གི་སོ་སོའི་གི་ཁྱིམ་ཚང་གི་ཐག་ཉེ་བོ་དེ་འདྲ་ལྡུམ་ར་དང་དེ་འདྲའི་གི་མཐུན་རྐྱེན་ཡོད་ན་ལྡུམ་ར་ནང་ལ་ཕེབས་བྱས། ཨ་ནི་མེ་ཏོག་རྩི་ཤིང་གི་དྲི་ཞིམ་པོ་ཞིམ་པོ་ཡོད་རྒྱུ་མེ་ཏོག་རྩི་ཤིང་དང་ཨ་ནི་ཤིང་སྡོང་གི་གྲིབ་ནག་དེ་འདྲ་བར་བཞུགས་པ་ཡིན་ན། འདི་དཔྱིད་ཀའི་དུས་ཚོད་ལ་སྤྱོད་ལམ་འདི་ཏག་ཏག་རོགས་ཅིག་བྱ་དགོས། འདི་མེད་པ་ནང་ཁོ་རང་ལ་ཡ་རླུང་འཁོར་དང་དེ་འདྲའི་བར་མ་ཞུགས་པ་བྱས་དཔྱིད་ཀའི་དུས་ཚོད་འདུག་སེ་ཕེབས་པ་ཡིན་ན་ཏག་ཏག་ཡོད་རེད། ད་འདི་དཔྱིད་ཀའི་དུས་ཚོད་ལ་བསམ་བློ་ཐུགས་ལ་བཞག་ཡ་ག་རེ་ཟེར་ན། དཔྱིད་ཀའི་དུས་ཚོད་ལ་བད་ཀན་གྲང་བ་ན་ཚ་འདི་ཡར་ལངས་ཡག་གི་དུས་ཚོད་ཅིག་ཆགས་ཀྱི་འདུག་དམིགས་བསལ་གྱི་འདིའི་དབང་གིས་ཨ་ནི་ཕོ་བའི་མེ་དྲོད་ཉམས་འགྲོ་བའི་དུས་ཚོད་ཆགས་ཀྱི་འདུག་ད་ཕོ་བའི་མེ་དྲོད་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨ་ནི་གོང་གི་སྦྲང་རྩི་དང་ཆུ་ཁོལ་དང་མགར་ཐང་དང་ཨ་ནི་སྐམ་སའི་ཤ་དང་དེ་ཚོ་ཚང་མ་བསྟེན་ཡ་བྱས། ཨ་ནི་བད་ཀན་ལ་ཡ་ཕན་ཡ་ཆེད་དུ་ཨ་ནི་སོལ་བས་ལྕགས་ལུས་རྩལ་ནམ་རྒྱུན་ལུས་རྩལ་བྱས་དང་ཨ་ནི་ཚ་བ་ཏོག་ཙམ་ཡོད་པ་ཡིན་དུས་ཨ་ནི་ཡང་འདི་སྐྱེད་མོས་ཚལ་དང་དེ་འདྲའི་ལྡུམ་ར་དང་དེ་འདྲའི་ནང་ལ་བསྡད་ཡ་འདུག་ཟེར་ནས་ཟས་སྤྱོད་སྤྱོད་ལམ་དེ་འདྲ་དེ་འདྲའི་འདྲ་བོ་ཞིག་ཆགས་ཀྱི་འདུག་ཐུགས་རྗེ་གནང་། ཚོགས་ལས།